13.6克ཡིན་ན། ད་ད་རེས་དེ་ཆུ་དེ་13.6毫升ལོག་དགོས་གོ་རེད། ད་འདི་དེའི་སྔོན་ནས་ང་ཚོ་ཟིན་བྲིས་དང་དེ་འདྲའི་ནང་ལ་བྲིས་བཞག་པ་དེ་འདྲའི་ནང་ལ། དེ་ནས་དངུལ་ཆུ་དང་ལྗིད་མཉམ་གྱི་ཆུ་དེ་འདྲའི་བླུག་དགོས་གསུངས་བཞག་པ་དེ་འདྲའི་བྱས་ཡོང་དུས། ད་ཉུང་ཉུང་དེ་འདྲའི་ནང་ལ་དེ་བླུག་དུས་སྐྱོན་མི་འདུག་ད་དངུལ་ཆུ་རྒྱ་མ་100ཡོད་པ་ཅིག་ཡིན་ཆ་ཆེ། དེའི་ནང་ལ་ད་ད་རེས་དངུལ་ཆུ་དེ་གི་ལྗིད་མཉམ་གྱི་ཆུ་ཅིག་བླུག་དགོས་ན། དེ་སྣོད་ག་མ་རེད་ན་ཤོང་མི་འདུག་ད་དེ་ལྗིད་མཉམ་བྱེད་རྒྱུ་མི་འདུག་དེ་ད་ལས་ཀ་ལས་དུས་དེ་འདྲའི་གནས་ཚུལ་དེ་ཐོན་འོང་གི། དེ་མ་ཐོན་ན་སྤྱིར་བཏང་ང་ཚོ་དཔེ་ཆ་ནང་བྲིས་བཞག་པ་དེ་ཚོ་ལ་གསུངས་བཞག་དེ་ཅི་ཁོ་རང་ཕར་ཤར་རྒྱག་ཀློག་གི་ཆོག་པ་དེ་འདྲ་འོང་། འོ་དེ་འདྲའི་ཆགས་འོང་གི་གནད་དོན། ད་ལྟ་ང་ཚོ་སྔོན་མ་དེ་རེད་བ། ལགས་སེ་ལགས་སེ། འོ་ད་དེ་ད་བསྡུར་རྒྱུ་རྫོགས་མི་དེ་དེ་འདྲ་ཅིག་འདུག་ལགས་སོ། ད་ངལ་གསོ་ཅིག་བྱོས་རོགས། འོ་དེ་འདྲ་རེད་ད། དེ་ད་ལྟ་བསྡུར་རྒྱུ་ཟེར་མི་དེ་ཡིན། ད་ལྟ་དངུལ་ཆུ་རྒྱ་མ་གང་གི། ཐིག་རྒྱུ་དེ། 36.75毫升རེད་ཟེར། ཆུ། ད་དེ་བྱས་དུས། དངུལ་ཆུ་དང་ཆུ་གཉིས་ལྗིད་ཚད་འདྲ་འདྲ་བྱེད་དགོས་ན་ད། ཆུ་དེ་500毫升རེད་བ། ད་དངུལ་ཆུ་དེ། 36.7毫升ད། 37ཡིན་ཆ་ཅིག་ད། 37毫升མི་ཚོ་འོང་མ་རེད། དངུལ་ཆུ་ཁབ་500ལ། ད་དེ་འདྲའི་ཐོན་འོང་གི་རེད། དེ་ང་ཚོ་འདི་འདྲ་པོ། ད་རྗེས་མ་ལས་ཀ་གི་ནང་ལ་ད་དེ་འདྲའི་ཏོག་ཙམ་ཏོག་ཙམ་ཐོན་འོང་གི་རེད། འོ་དེ་བསྡུར་རྒྱུ་བྱེད་མི་དེ་ཡིན། ད་ཤིང་སྨན་དང་སྔོ་ལྡུམ་སོགས་རྩི་ཤིང་རིག་པའི་ཁོངས་གཏོགས་ལ། སྐྱེ་སའི་མཐོ་ཚད་དང་། གནས་ཡུལ། མེ་ཏོག་འཆར་བ་དང་འབྲས་བུ་འདོགས་པའི་དུས་ཚོད། དེ་མིན་དམིགས་བསལ་གྱི་ཁྱད་རྟགས། བཏུ་བའི་ནམ་དུས་བཅས་བསྟན་ཡོད། སྐྱེ་སའི་མཐོ་ཚད་དེ་ད་སྤྱིར་བཏང་འདིའི་ནང་ལ་海拔དེ་མཐོ་ཚད་བཞག་དེ་བྱས་ཡོད། དེ་བྱས་ཡོང་དུས་ད་དེ་ཁ་ཅིག་ལ་མཐའ་གཅིག་ཏུ་མ་ངེས་པ་ཡང་དེ་འདྲ་འོང་སྲིད་ཀྱི་འདུག་སྟེ། མ་གཞི་དེ་རྩི་ཤིང་དེ་ཚོ་ལ་ས་ཆ་མཐོ་དམན་ལ་སྐྱེ་རྒྱུ་དེ་ཚོ་རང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 ་ལ་ཁྱད་ཆོས་ཡོད་པ་དེ་འདྲ་རེད་འདུག་གནས་ཡུལ་ཟེར་མི་དེ་ད་དེ་ཡང་ཁོ་རང་རྫ་དང་སྤང་དང་ཡང་ན་བྱེ་མ་དང་ཡང་ན་དེ་ནི་བརླན་གཤེར་དང་འདམ་རྫབ་དང་ལྕི་བ་དེ་འདྲ་ལ་སོགས་པ་དེ་བསྟན་པ་བྱས། དེ་ནས་མེ་ཏོག་འཆར་བ་དང་འབྲས་བུ་འདོགས་པའི་དུས་ཚོད། དེ་སྤྱིར་བཏང་ད་འདིའི་ནང་ལ་ཆབ་ཚང་སྤྱི་ཟླ་དེ་བཞག་གི་ཡོད་རེད། ད་དེ་གཤམ་ནས་ངོ་སྤྲོད་ཡོད་དེ། དེ་འདོགས་པའི་དུས་ཚོད། ད་དེ་མིན་དམིགས་བསལ་གྱི་ཁྱད་རྟགས། ཡང་ཁོ་རང་ལ་ཁྱད་ཆོས་ཅིག་མ་འདྲ་བ་ཆེ་ཡོད། དཔེར་ན་ང་ཚོ་ཀ་ད་བ་ར་ཟེར་མི་དེ་གང་བུ་དེ། དེ་ནི་ལག་པ་གི་ཐུག་སེ་མི་གི་ལག་པ་གི་ཐུག་ཙམ་བྱས་ནས་ཁོ་ལམ་སང་གང་བུ་དེ་ཐག་སེ་འགས་འགྲོ་འདུག་བ། འོ་དེ་འདྲ་པོ་ད་དེ་ནི་ཅིག་ད་གཞན་ལ་མ་འདྲ་བའི་ཁྱད་ཆོས་ཏོག་ཙམ་ཏོག་ཙམ་ཡོད་པ་དེ་ཚོ། དེ་ནི་བཏུ་བའི་ནམ་དུས་དེ་ད་ཟླ་བ་ག་དུས་འཐུ་དགོས་མེད། དེ་འདྲ་ལ་སོགས་པ། དེ་བྱས་ད་དེ་ཡང་སྐྱེ་སའི་མཐོ་ཚད་ནི་རྒྱ་མཚོའི་ངོས་ལས་གྱེན་ལ་བརྩིས་པའི་མཐོ་ཚད་དེ། 海拔། རྒྱ་སྐད་ཀྱི 海拔 ཟེར་མི་དེ། སྐབས་འདིར་ས་ཁད་ཀྱིས། ས་ཁད་ཟེར་མི་ཅིག་བསྒྱུར་ཡོད། 海拔 ཟེར་མི་དེ། འདི་ངས་བསྒྱུར་གྱི་ཡོད་ཟེར་མི་ང་རང་གི་དེ་དེ་འདྲ་ཅིག་བཙལ་དེ་ཅིག་འདོད་པ་རེད་མ་གཏོགས། ད་ལྟ་ད་རྒྱ་བོད་དེ་སྐད་སྒྱུར་དེའི་ནང་ལོགས་ལ་མཚོ་འཕགས་ཟེར་བསྒྱུར་གནང་བཞིན་འདུག་མཚོ་འཕགས་ཟེར་དུས 海 ཟེར་དུས་མཚོ་རེད། འཕགས་ཟེར་དུས་དེ་ཡ་བཏགས་ཕ་ཕྱི་གི་ཡི་ཟེར་ན་ཅིག་དེ་འདྲ་རེད་འདུག་སྟེ། ཐད་ཀར་རྒྱ་ཡིག་གི་ཡི་གེ་དེ་བསྒྱུར་འོང་འདུག་རེད་འདུག་དེ། ད་མཚོ་འཕགས་ཟེར་མི་དེ 海拔 རེད་ཟེར། ཅིག་མ་ཁྱབ་བསྒྲགས་བྱས་ཚར་ལབ་ཚར་དེ་བྱས་དུས་ད་དེ་ནི་ཁོ་རང་མིང་ཆགས་ནས་དེ་འདྲ་ཆགས་འགྲོ་གི་རེད། མིང་ཟེར་མི་དེ་དེ་ནི་དུས་ཚོད་རིང་པོ་བེད་སྤྱོད་དང་རྒྱ་ཁྱབ་ཀྱི་དེ་ནི་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་ཟེར་བཀའ་ཕབ་བཞག་དུས་དེ་ཆགས་འགྲོ་གི་འདུག་སྟེ། ཡིན་ན་དེ་ནི་མཚོ་འཕགས་ཟེར་མི་དེ་ང་ཚོས་དེ་སྔ་གཞུང་རྙིང་པ་དཔེ་ཆ་རྙིང་པ་དེ་འདྲའི་ནང་བཙལ་དགོས་ན་ད་དེ་ཁྱོན་ནས་མེད་པ་དེ་འདྲ་རེད། དེ་བྱས་དུས་ས་ག་མཐོ་དམན་དེ་ང་ཚོ་ལ་དེ་ནི་ལོ་རྒྱུས་ཀྱི་ཐོག་ལ་ཡོད་བསྡད་པ་རེད། སྲིད་པ་ཆགས་ནས་ས་མཐོ་དམན་དེ་ཆགས་བསྡད་པ་རེད། དེ་བྱས་དུས་ང་ཚོ་བོད་སྐད་ནང་ལ་ས་ཁད་ཟེར་མི་ས་ཁད་མཐོ་དམན་ཟེར་མི་དེ་དེ་ནི་དང་པོ་ནས་ཐ་སྙད་ཡོད་པ་རེད་འདུག་དེ་བྱས་དུས་ད་ལྟ་དཔེར་ན། བཤེས་སྤྲིང་ནང་དུ་ན་དེ་ག་རེ་གསུངས་ཡོད་གོ། དེ་རྒྱ་གར་སོགས་ས་ཁད་དམའ་བ་རྒྱ་མཚོ་ལ་ཉེ་བ་དེ་སོགས་ལ་དེ་ནི་རིན་པོ་ཆེའི་རིགས་དེ་སོགས་འབེབས་པ་ཡིན། དེ་ནི་ང་ཚོ་བོད་དེ་ས་ཁད་མཐོ་བ་དེ་འདྲ་རེད་ཚར་དུས་རྒྱ་མཚོ་ལ་ཐག་རིང་དེ་བྱས་ཚར་དུས་དེ་ནི་རིན་པོ་ཆེ་དེ་སོགས་དཀོན་འོང་དུས་ཡང་གསེར་དེ་གོང་ཚད་དེ་ད་བྱུང་ནས་དེ་ནས་རིན་པོ་ཆེ་དེ་སོགས་གོང་ཚད་ཆེ་སོང་བ་ཡིན་གསུངས་པ་དེ་འདྲ་འདུག་དེ་ལ་སོགས་པ་ས་ཁད་ཞེས་པ་དེ་ས་ཁད་མཐོ་དམན་ཟེར་མི་དེ། ཁད་མཐོ་དམན་ཟེར་མི་དེ་ང་ཚོ་བོད་སྐད་ནང་ལ་ཐ་སྙད་ནང་ལ་ཡོད་བསྡད་པ་རེད་འདུག་དེ་བྱས་དུས་དེའི་ནང་ལ་དེ་འདྲའི་ཚུལ་བཞག་པ་ཡིན། འདིའི་ནང་གཅིག་པོ་གི་ཁ་སྐད་རེད། ད་འདི་ལ་ཨང་གྲངས་རྒྱབ་རྒྱུ་དེ་དེ་ནི་ད་ལྟ་ང་ཚོ་海拔 གི་ཚད་མཐོ་དམན་དེ་བྱས་ནས་ད་དེ་འདྲའི་བྱས་ཡོད། ཀྱི་ས་ཆ་ཁ་མཐོ་དམན་གྱི་ཚད་དེ་སྨིའི་གྲངས་ལ་ཕབ་སྟེ་སྨི་ག་ཚོད་ནས་ག་ཚོད་བར་གྱི་ས་ཆར་སྔོ་དེ་སྐྱེ་བ་བསྟན་ཡོད། ད་འདི་ད་དེང་སང་འདྲ་པོ་ཡིན་ན་དེ་ནི་海拔 མཐོ་དམན་དེ་ད་ལས་སླ་པོ་སླ་པོ་ཆགས་ཚར། སྤྱིར་བཏང་ད་གཟུགས་གཞི་འཁོར་རྒྱུ་ཡོད་ཚད་ཚང་མ་ལ་ད 海拔 ད 经纬度 ད་སོགས་ལ་སོགས་པ་ཚང་མ་ལྟ་ཆོག་ཆོག་རེད། ད་དེ་དང་མ་ཚད་དེ་ནི་སྔོ་སྨན་དེ་ཚོ་པར་རྒྱག་དུས་ད་མཉམ་དུ་རྦད་དེ་རྒྱབ་ཀྱི་ཆོག་པ་ད་ཨ་འདྲ་རེད་མི་ཚོ། སྔོན་མ 海拔 མཐོ་དམན་ལྟ་ས་海拔仪 དེ་སོགས་ལ་དཀོན་པོ་དཀོན་པོ་རེད། ང་གི་ད་དང་པོ་པར་གཞི་དང་པོ་དེ་འདྲ་ཞིབ་འཇུག་བྱེད་གི་འགྲོ་ཤོག་ཟེར་དུས་དེ་ནི་སྒོར་མོ་གཅིག་300 400ས་ཆ་སྤྲད་ནས་དེ་འདྲ་ད་ཅི་བྱེད་དེ་འདྲ 海拔表 ཅིག་ཉོས་དེ་བྱས་པ་ཡིན། ད་དེ་ཁོ་སྒོར་མོ་300 400ལ་གོང་ཆེན་པོ་རེད། ད་དེ་འཁོར་ནས་འགྲོ་དུས་དེ་ནི་ཁོ་རང་ད 海拔 4500ཡན་ཆོད་ལ་སླེབས་ཚར་དུས་དེ་ནི་དབུགས་ཁྲག་སླེབས་འོང་གི། ད་དེའི་རྗེས་ནས་ཡང་GPS ཟེར་མི་卫星 གི་དེ་འདྲའི་དེ་ལྟ་ཆོག་མི་ཅིག་སླེབས་བྱུང་། དེ་ལ་དེ་ནས་གནམ་གཤིས་དེ་ཡག་དེ་འདྲའི 卫星 དེ་མང་པོ་ཡོད་དེ་བྱས་ན་准确度 ཡག་པོ་འདུག་དེ་ད་དེང་སང་ད་ང་ཚོ་ཀུ་ཤུ་དེ་སོགས་ནང་ལ་དེ 海拔 དེ་སོགས་ལམ་སང་ལམ་སང་ལྟ་ཤེས་ཆོག་པ་དེ་འདྲ་འདུག་དེ་ཚང་མ་གི་ཤེས་ལེ་རེད་མི་ཚོ། ད་ཡང 海拔 དེ་ལ་དེ་དུས་ཡིན་ན་དེ་ནས་ཅིག་ཤེས་བྱ་འདྲ་ཆེ་ཐག་ཆོད་འདྲ་ཅིག་ཁོ་རང་ལ་ཡོད་བསམ་བསམ་རེད། དེའི་སྔོན་ནས་ང་གི་སློབ་ཚན་འདྲ་ཁྲིད་དེ་ཅིག་དེ། རྒྱ་མཚོའི་ངོས་ལས་མཐོ་ཚད་ཟེར་མི་དེ་ཅི་འདྲ་རེད་ཟེར་སྐད་ཆ་དྲིས་བྱུང་། ད་དེ་ཁོ་རང་རྒྱ་མཚོ་གི་མཐོ་དམན་དེ་ནས་ཡར་བརྩིས་ཡོང་དུས། དེ་ནས་ད་དེ་གི་མཐོ་ཚད་དེ་སྨི་ག་ཚད་ལ་སླེབས་ཡོང་ན་དེ་ལ་ཚོད་ལ་རེད། དེ་བྱས་ཡོང་དུས་རྒྱ་མཚོ་གི་མཐོ་ཚད་དེ་དེ་ནས་ཚང་མ་གཅིག་གྱུར་རེད་ཟེར། ཨ་མི་རི་ཀ་རྒྱ་མཚོ་ཏོག་ཙམ་མཐོ་བ་ཟེར་མི་དང་དེ་ནས་ཀྲུང་གོ་གི་རྒྱ་མཚོ་ཏོག་ཙམ་དམའ་བ་ཟེར་མི་དེ་འདྲ་ཁྱོན་ནས་ཡོད་མ་རེད་ཟེར། ད 海平线 ཟེར་མི་དེ་གཅིག་པ་རེད་ཟེར། འོ་དེ་འདྲ་བྱས་ཏེ། ད་དེ་ཅི་འདྲ་ཅིག་བརྩི་རྒྱ་བརྩི་དགོས་ར་ཧ་གོ་གི་རེད། ད་དེ་རྦད་དེ་རྒྱ་མཚོ་ཟུར་མོ་ན་འགྲོ་ནས་དེ་ནས་ཡར་གོམ་པ་རྒྱག་ནས་ད་ང་ཚོ་ལ་དེ་ དེ་འདྲ་བྱེད་དགོས་རེད་ཟེར་ཞིག་དེ་ཨ་འོ་ད་དེ་ད་ལས་ཤི་ལེ་མི་ད་དོ། ཨ་སི་རྩེད་མོ་མཛད་ད་དེ་བརྟག་དཔྱད་དེ་འདྲ་ཅིག་ཡོད་ལེ་རེད་ཟེར། ཅེས་དེ་ཀོ་དེ་ནི་དེ་འདྲའི་རྩ་ཅེ་རེད་མི་ཚོ་ཤི་ལེ་མ་རེད། ད་ད་ལྟ་མི་ཚང་མ་ཧའེ་པ་མཐོ་དམན་དེ་ཚོ་ཤི་ལེ་རེད། ད་དེ་འདྲའི་འདྲ་ལྟ་ས་མེད་དེ་བྱས་འོང་ན་དེ་ནི་ཧའེ་པ་མཐོ་དམན་དེ་སྤྱིར་བཏང་ང་ཚོ་ད་མིག་ཚོད་བྱེད་དགོས་ན་འདི་འདྲའི་ཅིག་འོང་འགྲོ། དེ་ཡང་རྒྱུན་དུ་བྱས་ན་ས་ཁད་མཐོ་ཚད་སྨི་1000་མན་ཆད་ལ་ཆུ་འབྲས་སོགས་འདེབས་ཤིང་། དྲོད་ཚད་ཆེ་བའི་ཁུལ་ཡིན་པ་དང་། དེ་ནས་སྨི་3000་མན་ཆད་ལ། ལོ་ཏོག་ཐེངས་གཉིས་སྨིན་པ། དྲོད་ཚད་སྙོམས་པའི་ས་ཁུལ་ཡིན་པ། དེ་ནས་སྨི་4000་མན་ཆད་ལ་ནས་སོགས་འབྲུ་རིགས་སྨིན་པའི་ཞིང་ཁུལ་ཏེ་གནམ་གཤིས་འགྱུར་བ་ཅུང་ཆེ་བའི་ས་ཁུལ་ཡིན་པ། སྨི་4000་ཡན་ནས་5000་མན་ནས་འབྲུ་རིགས་འདེབས་མི་ཐུབ་པའི་འབྲོག་ཁུལ་ཏེ་གྲང་ལྷགས་ཆེ་བའི་ས་ཁུལ་ཡིན་པ། སྨི་5000་ལ་ཟིན་དུས་རྫ་རི་སྟེ་དམིགས་བསལ་གྱི་རྫ་སྐྱེས་སྔོ་རིགས་མ་གཏོགས་རྩི་ཤིང་གཞན་མི་སྐྱེ་ཞིང་། དེ་ནས་རིམ་བཞིན་སྨི་6000་དང་7000་ཡན་ལ་ཏི་སེ་དང་འཁྱགས་རོམ་ཡིན་པས་སྐྱེ་དངོས་འཚོ་གནས་ཐུབ་པར་དཀའ། ད་ང་གི་དེའི་ནང་ལ་སྐྱེ་དངོས་ཟེར་བྲིས་བཞག་ཚད་ཚང་མ་དེ་དེ་ནས་རྩི་ཤིང་དང་སྲོག་ཆགས་གཉིས་ཀ་འོ་དེ་འདྲ་བྱེད་བཞིན་ཡོད། འཚོ་གནས་ཐུབ་པར་དཀའ་ཆེ། དེ་དག་ནི་རགས་པའི་ཚད་དེ། གཞན་ཡང་ས་གཞི་རིལ་མོའི་ལྷོ་བྱང་གི་འཕྲེད་ཐིག་གི་ཚད་དང་། ད་ལྟ་ང་ཚོ་经度纬度ཟེར་མི་རེད། ད་དེ་ཡང་དེ་གི་ཁྱད་པར་ཞེ་པོ་ཆེ་གི། ས་གཤིས་ཀྱི་ཆགས་ཚུལ། ཆུ་འབབ་ཀྱི་གནས་ཚུལ་སོགས་ཀྱི་རྩི་ཤིང་དང་ལོ་ཏོག་སྐྱེ་མིན་སོགས་ལ་ཁྱད་པར་ཆེན་པོ་ཡོད། གང་ལྟར་ཡང་རྫ་སྤང་ཚང་ལ་སླེབས་དུས་ཕལ་ཆེར་སྨི་5000་ཡིན་པ་ཐག་གཅོད་ཆོག་ད་རི་གཅིག་ལ་དེ་རྫ་དང་སྤང་གཉིས་ཀྱི་ཚད་གཞི་དེ་སྤྱིར་བཏང་བྱས་ན་དེ་ནི་ད་ས་ཆ་དྲོ་ས་འདྲ་དེ་འདྲ་ལུང་པ་ཡོད་ས་ནས་དེ་ནི་སྤང་དེ་ཡར་འགྱུར་ཁུག་དེ་འདྲ་ནས་ཡར་མར་མཐོན་པོ་ལ་སླེབས་བསྡད་པ་དེ་འདྲ་དང་། དེ་ནི་ཡང་ཁ་ཤས་ནི་རྫ་མར་ཉེར་བསྡད་ནས་ཅིག་དེ་འདྲ་བྱས་འོང་པ་གི་ཡང་སྤང་རྫ་ལ་འགྱུར་སོང་པ་དེ་འདྲ་བྱས་འོང་དུས་ཏོག་ཙམ་རྫ་དེ་མར་བརྐྱངས་བསྡད་པ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་སྟེ། ད་ས་ཆ་ཐག་རིང་ས་ཅིག་བལྟས་འོང་ན་ཕར་ཐེག་ཕར་རྦད་དེ་རྫ་སྤང་ཚང་རེད་བསམ་བསམ་དེ་འདྲའི་ཅིག་གི་ཚད་སླེབས་དུས་དེ་ནས་སྨི་5000་ལ་སླེབས་རྒྱུ་དེ་སྤྱིར་བཏང་གཏན་འཁེལ་རེད་ཤག་འདི་ད་海拔表འཁུར་རྒྱུ་མེད་ན། 海拔表ཡོད་ན་ད་ཁོ་དེ་ནས་སྨི་ག་ཚད་རེད་འདུག་རྦད་དེ། ད་ནི་ཐ་ན་ད་精确度ཆེ་བ་དེ་སོགས་ལ་零点几米ག་ཚད་ག་ཚད་རེད་འདུག་ད་དེ་སོགས་ཚད་རྒྱག་ཐུབ་ལེ་རེད། དེ་བྱས་ཡོང་དུས་སྤྱིར་བཏང་དེ་འདྲའི་ནང་ཅིག་འགྲོ་གི་འདུག་དེ་ནས་ད་འདི་གཏན་འཁེལ་བ་འདུག་ག་ག་འདྲས་འདུག་ཟེར་ན། དེ་ནས་ད་ལྟ་ང་ཚོ་སྔོ་རིགས་ཁ་ཤས 海拔དེ་གི་ཚད་གཞི་ལ་སླེབས་མ་ཐུབ་ན་ཁྱོན་ནས་མེད་པ། དཔེར་ན་ང་ཚོ་གངས་དཀར་ཁྱུང་དེ་ཚོ་འདྲ་པོ་ཡིན་ན་ད 海拔མ་མཐར་ཡང་四千九百以上四千八百多ས་དམའ་ཤོས་ལ་དེ་འདྲ་ས་ལ་ཡོད་ན་མ་ཚད་དེ་ནས་སྐྱེ་གི་མི་འདུག་དེ་བྱེད་དུས་ཕར་ཨ་མདོ་གི་རྒྱུད་དེ་ཚོ་ལ་གངས་དཀར་ཁྱུང་མེད་འདུག་གི་རྒྱུ་མཚན་དེ་དེ་རེད་འདུག་ཕུ་སོགས་ལ་རི་མཐོན་པོ་海拔མཐོན་པོ་ཅན་དེ་ཤིན་ཏུ་ཉུང་ཉུང་རེད། ཅི་རེད་ཟེར་ན་ཁོ་纬度དེ་མཐོ། དེ་རེད་འགྲོ་དུས་དེ་ནས་རི་མཐོན་པོ་ལ་སླེབས་འདུག་རེད་དེ་海拔མཐོན་པོ་དེ་འདྲ་ལ་སླེབས་མི་འདུག་དེ་འདྲ་བྱས་ཡོང་དུས་ཁ་ཤས་ལ་ཡིན་གཅིག་མིན་གཅིག 海拔གི་དེ་ཚད་གཞི་དེ་དགོས་པ་ཡོང་འདུག་ཁ་ཤས་ལ་ཡང་དེ་མི་དགོས་པ་ཡོང་འདུག་དཔེར་ན་ང་ཚོ་ད་ལྟ་ད་འདི་ནས་ཕར་ང་རྒྱུས་ཡོད་ས་འདྲ་ཅིག་ཡིན་ན་འདི་ནས་མར་འགྲོ་ས་སྟེང་ཆེན་འདྲ་ད་ནང་ཆེན་འདྲ་ཨ་སོགས་ཀྱི་རྒྱུད་ལ་སླེབས་དུས། 三千八百度ལ་སླེབས་ཚར་བའི་སྐབས་སུ་ལ་དེ་ནས་སྤྱིར་བཏང་ཞིང་ཁ་འདེབས་ཐུབ་མ་རེད། འབྲུ་རིགས་བཏབ་ཐུབ་མ་རེད། ད་བཏབ་ན་ཡང་ཅིག་འབྲོག་ཞིང་འདྲ་དེ་འདྲ་སེམས་ཅན་ལ་སྟེར་རྒྱུ་སོག་མ་འདྲ་དེ་འདྲ་བཏབ་ཐུབ་ན་མི་ཚད་བཏབ་ཐུབ་མ་རེད། ད་དེ་ནས་ཕར་སླེབས་དེ་འདྲ་བྱས་ཚར་ན་ཡང་འབྲུ་རིགས་དེ་ཚོ་ཞེ་པོ་བཏབ་ཐུབ་གི། ད་ལྟ་གཞིས་ཀ་རྩེ་གི་ ཡར་ལོ་དེ་ན་རྒྱ་མཚོ་གཞུང་ཟེར་ས་ཅིག་ཡོད་ཨ། ཁྱེད་རྣམ་པ་ད་འགྲོ་མ་མྱོང་པ་ན། གཞིས་ཀ་རྩེ་ཐག་རིང་པོ་མ་རེད། ཞྭ་ལུ་ལ་ཡར་འགྲོ་ས་གཞུང་དེ། ཐེངས་མ་གཅིག་ང་རང་དེ་ན་སླེབས་དེ་བྱས་ཚར་དེ་ན་ཧེ་པ་ས་ཆེན་པ་ཡིན་ན་ཅིག་སླེབས་བསྡད་ཤག་ཁྱེད་ཚ་ད་ང་གི་ཧེ་པ་བེའུ་དེ་དེ་རིང་འཕྲོ་བརླག་ཕྱིན་བཞག་དྲན། ད་ན་ད་འབྲུ་སྲན་སྣ་ལྔ་འདེབས་འདུག་ཆོག་ས་གི་ད་ནི་ཞིང་པ་ཞིང་པ་རང་རེད། ཨོ་དེ་ཆེ། དེ་ངོ་མ་ད་དེ་ཧེ་པ་བེའུ་འཕྲོ་བརླག་རེད་མི་འདུག་ད་དེ་འདྲས་ཡིན་ད་རོགས་ཟེར། ད་དེ་ནི་ཕར་འགྲོ་དུས་ད་ལོ་ཧ་གོ་སོང་བོད་ན་དེ། ཡ་ཐོང་ནས་ཕར་འགྲོ་ས་ཕུ་ན་ལ་ཁ་ཕེ་ན་ཧེ་པ་4300་འདྲ་ཅིག་ལ་རྦད་དེ་ཞིང་ཁ་བཏབ་ནས་དེ་བཙས་མ་དེ་ཚོ་ཞིང་ཁའི་ནང་ལ་ཡར་བཙག་ཡིག་དེ་འདྲ་བྱས་ཤིག་འདུག་ངས་ཚ་ཟེར། དེ་འདྲ་བྱས་དུས་རྩི་ཤིང་དང་ལོ་ཏོག་སྐྱེ་ཤིང་དེ་ཚོ་ལ་སོགས་པ་ལ་དེ་ནི་ཡང་ཁྱད་པར་ཡོང་གི་འདུག་ཁྱད་པར་མེད་པ་གི་ཡང་དེ་འདྲ་འོང་འདུག་ད་ལྟ་ང་ཚོ་ད་སྔོན་མའི་ཁ་ཅིག་ཧེ་པ་དེ་གི་མཐོ་ཚད་ལ་སླེབས་མ་ཐུབ་ན་ཆུ་ནི་སྐྱེ་མི་ཐུབ་པ། དཔེར་ན་ང་ཚོ་ད་ལྟ་དེ་ན་གཟེ་མ་ལ་གི་རི་ཕུག་གི་རི་མགོ་ན་དེ་ཡོད་བ། ད་ལྟ་ཨ་ནི་སྔོ་སྡེ་བ། ད་ང་གི་སྤང་རྒྱན་སྔོན་པོ་ཆུང་བ་ཅིག་རེད་ཟེར་བཞག་མི་ཆེ། དེའི་སྔོ་དེ་ཡིན་ན་དེ་ནས་ད་ཡིན་གཅིག་མིན་གཅིག་དབུགས་ཆེན་སླེབས་འདུག་གོ། སི་ཆེན། སི་ཆེན་བཅུག་པས་ནི་མ་རྩ་སླེབས་དགོས་གི། ད་ས་ཆ་གཞན་དག་ལ་བཏང་འདུག་ད་དེ་དུས་སང་ཧེ་གི་ཀྲའོ་ལོ་ཟེར་ངེད་གཉིས་དེ་ནི་ཁོ་རང་དེ་ཐོབ་དགོས་གི་ཟེར་ཉི་མ་གཅིག་ལ་འཛག་འཛག་འཛག་ངོ་མ་ཡིན་ན་ད་ཁོ་རང་ལ་སླེབས་རན་ལ་ཁ་ཡིན་ཟེར། དེ་ནི་ད་སྔོན་མ་ཡོད་རེད་ད་མི་འདུག་ཟེར། དེ་ཉིན་མོ་མར་ཕབ། ད་ནི་ད་ཁོ་རང་དེ་ཅིག་མ་ལོན་ན་ཐབས་མི་འདུག་ཟེར། དེ་ནི་ཉི་མ་གཅིག་ལ་ང་མཇལ་སོང་། ཁོ་རང་འགྲོ་ཐུབ་ཀྱི་མི་འདུག་གཟུགས་པོ་གི། དེ་ཡར་དེ། དེ་ང་གཉིས་ཏོག་ཙམ་ཡར་འཛེག་ཐུབ་ན་དེ་ནི་ཁོ་སླེབས་དགོས་ཟེར། ད་དེ་བྱས་ཡོང་དུས་ཧེ་པ་གི་ཤེས་ན་དེ་སླེབས་མ་ཐུབ་ན་མེད་འདུག་ལེ་ཟེར། ས་ཆ་གཅིག་ལ་ཡོད་ས་ཡིན་ན། དེ་འདྲའི་བྱས་དུས་སྔོ་ཁ་ཤས་ལ་ད་ལྟ་ང་ཚོ་གཅིག་རྒྱུས་འདྲ་ཡོད་དེ་ཡོང་ན། ཨོ་ད་སྔོ་དེ་མཐོང་བྱུང་ཕལ་ཆེར་ཧེ་པ་དེ་འདྲའི་ཅིག་ལ་སླེབས་འདུག་ས་རེད་བསམ་བསམ་ཤེས་ཀྱི་འདུག་ཨོ་ད་ཧེ་པ་ཟེར་མི་དེ་ལ་ཨོ་དེ་འདྲའི་འདུག་དེ་ནི་འདི་ཚོ་ཡང་ད་ཤེས་བྱ་རེད་འདུག་ཨོ་ད་དེ་ཧེ་པ་ཟེར་མི་དེ་གི། ད་སྲོག་ཆགས་ཀྱི་ཁོངས་གཏོགས་ལ་རེ་རེ་བཞིན་གནས་ཡུལ་དང་ལུས་ཚད་ཁ་དོག་མཚན་ཉིད། འཚོ་རྟེན་སྐྱེ་འཕེལ་ཁྱད་རྟགས་ལ་སོགས་ངོ་སྤྲོད་བྱས་ནས་སྲོག་ཆགས་རེ་རེའི་སྨན་རྒྱུའི་རྣམ་གྲངས། རོ་ནུས་བཅས་རང་རང་གི་སྐབས་སུ་ནང་གསེས་ཕྱེ་ནས་བསྟན་ཡོད། ད་སྲོག་ཆགས་ཀྱི་འདི་ངོ་སྤྲོད་བྱེད་སྟངས་དེ་ད་མང་པོ་ཅིག་དེང་དུས་ཀྱི་སྲོག་ཆགས་ཀྱི་ཤེས་བྱ་དེ་ཚོ་ལ་བརྟེན་ཏེ་བྱས་ཡོད། འདི་མ་བྱས་རང་བྱས་དེ་ནི་ད་སྲོག་ཆགས་ཀྱི་གཞུང་ཟེར་དེ་འདྲའི་ང་ཚོ་ད་མཇལ་རྒྱུ་ཆེ་མི་འདུག་ད་ཁྱེད་རྣམ་པ་གིས་དེ་སྔ་ཕལ་ཆེར་མཇལ་ཡོད་ཀྱི་མ་རེད། སྔོ་སྨན་དེ་སོགས་ལ་འཁྲུངས་དཔེ་དང་དེ་ནི་སྔོ་འབུམ་དང་སོགས་ལ་སོགས་པ་ཡོད་ལེ་རེད། དེ་ནི་ད་རིན་པོ་ཆེ་རྒྱུ་ཆ་དེ་སོགས་ལ་རིན་པོ་ཆེ་བརྟག་པའི་བསྟན་བཅོས་ཟེར་མི་དེ་འདྲ་ལ་སོགས་པ་ཡོད་ལེ་རེད་ཅེས། ད་སྲོག་ཆགས་ལ་དེ་འདྲ་གི་གཞུང་འདྲ་ཚད་ལྡན་ཁྱོན་ནས་མི་འདུག་ད་དྲག་ཤོས་བཤེས་སྤྲིང་རེད། བཤེས་སྤྲིང་རེད་དེ་བཤེས་སྤྲིང་ནང་ལོགས་ལ་དེ་ནི་སྲོག་ཆགས་ལ་ཐུག་པའི་གི་སྐབས་སུ་ལ་དེ་ནི་དུས་ཚོད་ཀྱི་མ་འདང་ཡོད་ན་ཡང་ག་འདྲའི་ག་འདྲའི་བྱས་ཡོང་ན་ད་བཤེར་སྐོང་གི་ནུས་པ་ཅུང་ཟད་དེ་དེ་ནི་མ་བཞག་དེ་ལ་དེ་ནི་ཁ་ཤས་ལ་མཆན་ཏོག་ཙེ་ཏོག་ཙེ་རྒྱབ་དེ་འདྲ་བྱས་བཞག་མ་མི་ཚད་དེ་ནི་ད་སྲོག་ཆགས་ཀྱི་དེ་ཞིབ་ཕྲ་ཡོད་མ་རེད། འདི་བྱས་དུས་དེ་ནི་ད་འདི་སྔོན་མ་གི་ཅིག་བསྟན་བཅོས་གཞན་དག་དེ་སོགས་ལ་སོགས་པ་ནང་ནས་ད་དེ་ནི་ད་ང་ཚོ་གི་ད་ཉམས་མྱོང་ཟེར་དགོས་ན་དེ་ནི་དགེ་རྒན་གྱི་བསླབ་བྱ་ཏོག་ཟེར་དགོས་ན་ད་དེ་འདྲའི་ལ་སོགས་པ་རེད། དེ་སོགས་ལ་བརྟེན་དེ་ནི་དེང་དུས་ཀྱི་སྲོག་ཆགས་ཀྱི་ཤེས་བྱ་དེ་སོགས་ལ་བརྟེན་ད་བྱས་ནས་ངོ་སྤྲོད་བྱས་ལས་མི་ཚད་དེ་ནི་ད་གཞུང་ཚད་ལྡན་ཟེར་དེ་འདྲ་ཤོད་འོང་ས་ཟེར་ད་ཡོད་ལེ་མ་རེད། འོ་དེ་འདྲ་བྱས་དུས་ད་ནི་རེ་རེ་བཞིན་དུ་གནས་ཡུལ། གནས་ཡུལ་ཟེར་མི་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་ད་སྲོག་ཆགས་དེ་ད་ནི་རྫ་ལ་གནས་ཀྱི་ཡོད། བྲག་ལ་གནས་ཀྱི་ཡོད། ཆུ་ལ་གནས་ཀྱི་ཡོད། ད་ནི་ ད་མི་གི་བདག་བཟུང་བྱེད་ཀྱི་ཡོད། དེ་འདྲ་ལ་སོགས་པ་དེ་ཚོ་དེ་བྱེད། དེ་ནས་ལུས་ཚད་དེ་ད་གཙོ་ཆེ་བ་ཆེ་ཆུང་། གཟུགས་པོ་གི་མཐོ་ཚད་དང་དེ་ནས་ལྗིད་ཚད། དེ་ནས་ཁ་དོག་དེ་ད་སྲོག་ཆགས་ཁོ་རང་གི། ང་ཚོ་ད་དུད་འགྲོ་གི་རིགས་ཡིན་ན་སྤུ་མདོག་རེད། དེ་ནས་ད་དེ་མིན་ང་ཚོ་རིགས་ཀྱི་འབུ་དེ་སོགས་ཡིན་ན་དེ་ནས་ཁོ་རང་ཁ་དོག་ཅི་འདྲ་ཡོད། བྱ་རིགས་དེ་སོགས་ཡིན་ན་ད་སྒྲོ་གི་མདོག་དེ་སོགས་ཅི་འདྲ་ཡིན། དེ་སོགས་ལ་སོགས་པ་ཁ་དོག་བྱས། དེ་ནས་མཚན་ཉིད། མཚན་ཉིད་ཟེར་མི་དེའི་ནང་ལོགས་ལ་དེ་ནས་ད་ཁོ་རང་ལ་ཅིག་སྲོག་ཆགས་དེ་ཚོ། ང་ཚོ་ད་བཙན་མཐུ་ཟ་བའི་དེ་ནི་ད་འདྲ་གཏུམ་པོ་དེ་འདྲ་ཡིན་ད། ཡང་ན་ཅིག་རི་དྭགས་རྩྭ་ཟན་གྱི་ཉམ་ཆུང་དེ་འདྲ་ཡིན་ད། དེ་འདྲ་ལ་སོགས་པ་དེ་ནི་ཞེ་སྡང་དང་གདུག་རྩུབ་ཚ་པོ་ཡོད་ད། ཡང་ན་ཉམ་ཆུང་ཡིན་ད། དེ་འདྲ་ལ་སོགས་པ་གི་མཚན་ཉིད་ད། དེ་ནི་འཚོ་རྟེན་ཟེར་མི་དེའི་ནང་ལ་ད་ཁོ་གི་ག་རེ་ཟ་གི་ཡོད། དེ་ནས་སྲོག་ཆགས་དེ་ད་ག་རེ་ལ་བརྟེན་ནས་འཚོ་བ་སྐྱེལ་གི་ཡོད་རེད་ཟེར་མི་དེ་འདྲ་ད། སྐྱེ་འཕེལ་ནང་ལོགས་ལ་དེ་ནས་ད་ཁོ་རང་སྐྱེ་འཕེལ་གྱི་སྟོབས། ད་སྲོག་ཆགས་ཁ་ཤས་ཡིན་ན་དེ་ནས་ལོ་མང་པོ་མང་པོ་ལ་དེ་ནས་ཕྲུ་གུ་རེ་རེ་ས་ཡོད་ཐུབ་པ་དེ་འདྲ་རེད་འདུག་སྐྱེ་ཐུབ་པ། དཔེར་ན་གླང་ཆེན་དང་སོགས་ལ་སོགས་པ། དང་པོ་ཆུང་ཆུང་དུས་ནས་དུས་ཚོད་རིང་པོ་ལ་འཚར་ལོངས་འོང་གི་འདུག་ད་ནི་ནར་སོན་པའི་སྐབས་སུ་ད་ཕྲུ་གུ་རེ་རེ་སྐྱེ་ཐུབ་ཀྱི་འདུག་ཡང་ལོ་མང་པོ་མང་པོ་ལ་སྐྱེ་མི་ཐུབ་པ་དེ་འདྲ་རེད། ད་ཡང་ང་ཚོ་དེ་གཅིག་སྦལ་པ་དང་སོགས་ཀྱི་ད་འབུ་རིགས་དེ་སོགས་ལ་སོགས་པ་ཡིན། ཁ་ཤས་དེ་ནི་ཕར་སྟོང་ཕྲག་ཁྲི་ཕྲག་མང་པོ་སྐྱེ་འཕེལ་ཐུབ་པ་དེ་འདྲ་རེད། སྐྱེ་འཕེལ་དེ་སོགས་འདྲ་མི་འདྲ་མང་པོ་རེད་འདུག་དེ་སོགས་ཀྱི་མཚན་ཉིད། དེ་ནས་དེ་མིན་གྱི་ཁྱད་རྟགས་ཅི་ཡོད། ད་ཁོ་རང་ལ་ཡང་དམིགས་བསལ་གྱི་ཁྱད་རྟགས་ཅི་འདྲ་ཡོད། དེ་སོགས་ལ་སོགས་པ་ངོ་སྤྲོད་བྱས་ནས། སྲོག་ཆགས་རེ་རེའི་སྨན་རྒྱུའི་རྣམ་གྲངས་རང་ནུས་བཅས་རང་རང་གི་སྐབས་སུ་ནང་གསེས་བཅས་བསྟན་ཡོད། ད་དེ་སྔོན་མ་ཡིན་ན་དེ་ཞིབ་ཕྲ་ད་ལྟ་ང་ཚོ་རྒྱུད་དེ་སོགས་ནང་ལ་ཡིན་ན། དེ་ནས་སྨན་ལ་འགྲོ་བའི་གནད་ཁག་དེ་ལ་གཞི་བཟུང་། རྭ་དང་རུས་པ། དེ་ནས་ཤ་ཁྲག་དེ་འདྲ་ལ་སོགས་པ་ག་རེ་འགྲོ་གི་ཡོད་དེ་རྣམ་གྲངས་ལ་གཞི་བཟུང་ནས་སྡེ་ཚན་ཡིན། དེ་འདྲའི་ནང་བཞིན་འདུག་ད་འདིའི་ནང་ལ་དེ་འདྲ་མ་བྱས་པར་སྲོག་ཆགས་ཁོ་རང་ངོ་སྤྲོད་བྱས། སྲོག་ཆགས་ཁོ་རང་ནས་དེ་ནས་སྨན་རྒྱུ་ག་རེ་ག་རེ་ཡོད་པ་དེ་སྲོག་ཆགས་དེའི་ནང་གསེས་བྱས་ནས། དེ་ནས་གྲངས་ཀ་བྱས་ནས་ད་དེ་འདྲའི་བྱས། དེ་འདྲའི་བྱས་ནས་བསྟན་གྱི་ཡོད། དེ་ནས་གཟུགས་ཚའི་རིགས་རྣམས་དེ་མར་བས་མཛད་པའི་ལག་ལེན་གཅེས་བསྡུས་ཀུན་གསལ་སྣང་མཛོད་ཀྱི་ཚ་བཟོའི་ལག་ལེན་དང་། དེ་ལ་བརྟེན་ནས་ཁོ་བོས་དངོས་སུ་ལག་ལེན་བྱས་པའི་ཟིན་བྲིས་རྣམས་བཀོད་ཡོད། ཚ་རིགས་ངོ་སྤྲོད་བྱས་པའི་ནང་གི་གཟུགས་ཚ་དེ་ཚོ། ད་སྔོན་མ་ཡིན་ན་དེ་ང་གི་པར་གཞི་དང་པོ་དེ་བཟོ་བའི་སྐབས་སུ་ལ་གཟུགས་ཚ་དེ་ཚོ་དེ་མར་རིན་པོ་ཆེའི་ཚ་བཟོ་གི་དེ་ལག་ལེན་དེ་ཚོ་ཕར་སོར་བཞག་བྱས་ནས་ཚིགས་བཅད་དེ་འདྲ་བཞག་བཞག་པ་ཡིན། དེའི་སྐབས་སུ་ང་གི་ཚ་བཟོ་མང་པོ་བཟོ་ཐུབ་ཡོད་མ་རེད། ང་རང་གི་བཟོ་དུས་ག་འདྲའི་ཡོང་མིན་ཤེས་ཡོད་མ་རེད། ད་ད་ལྟ་འདིའི་ནང་ལ་དེ་བྱས་པའི་གི་སྒང་ལ་ད་ནི་ད་ལྟ་ལག་ལེན་བྱེད་དུས་ག་འདྲ་བྱེད་དགོས་འདུག་ད་ནི་དེ་ཚོ་ཞིབ་ཕྲ་ཧ་ལམ་བྱས་ན་ད་འདི་ལ་ལྟ་ནས་ཚ་བཟོ་བཟོ་ཡོད་རྒྱུ་ཡིན་ན་ཤེས་ས་ཡོད་བསམ་བསམ་རེད། དེ་ཚོ་ཁྱེད་རྣམ་པ་ད་དུས་ཚོད་ཡོད་དེ་འདྲ་བྱས་ན་བཟོ་དགོས་ཀྱི་རེད། རང་རང་གི་འོང་གི་འདུག་མི་འདུག་ད་ལས་ཀ་མང་པོ་ཅིག་ཚོད་ལྟ་མ་བྱས་མ་བཟོས་དེ་བྱས་ན་དེ་ནི་བཟོ་ཤེས་པའི་གི་དུས་ཚོད་ཟེར་ད་ཁ་ཁ་ཅིག་ལ་སླེབས་རྒྱུ་ཁྱོན་ནས་ཡོད་མ་རེད་མི་འདུག་ག་ད་བཟོ་འདྲ་པོ་ཡིན་ན་དེ་ནི་ད་ལུང་ནི་ཐོབ་ཚར་བ་རེད། དེ་ནི་ལག་ལེན་ནི་གསལ་པོ་རེད། དེ་ནི་ཡི་གེ་ནི་ད་ལྟ་དེ་ནི་ད་ཚང་མ་མཁས་པ་རེད། འོ་དེ་ནི་རྫས་ཆ་དེ་སོང་ནི་ད་འབེལ་པོ་རེད། ད་ཚོད་ལྟ་དེ་སོ། ད་ཚོད་ལྟ་ཟེར་དགོས་ན་སི་རྒྱན་ཟེར་རོ། ད་འདི་ལ་ཚོད་ལྟ་ཟེར་དགོས་ན་ད་ནི་དམར་ཁྲིད་ཟེར་དགོས་ན་སོ་སོ་གི་དངོས་སུ་ལས་དགོས་གི། མ་ལས་བཞག་བཞག་ན་དམར་ཁྲིད་ཐོབ་ཚར་ན་འགྲིག་གི་མི་འདུག་ཁ་ཤས་དམར་ཁྲིད་ཐོབ་ཚར། དངོས་སུ་ད་རྒན་ཚེ་རྣམ་རིན་པོ་ཆེ་གིས་ད་ནི་དངུལ་ཆུ་བཙོ་བཀྲུ་ཆེན་མོ་ནང་ལ་ལག་ལེན་ནང་ལ་དངོས་སུ་ཞུགས་མྱོང་མི་ད་ནི་སློབ་མ་མང་པོ་རེད་ཤག་མང་པོ་རེད་ཡོང་དུས། དངོས་སུ་སོ་སོ་གི་དེ་ནས་འགན་ཁུར་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་བཟོ་ཐུབ་མཁན་ཟེར་དགོས་ན་བཟོ་མཁན་ཟེར་ཧ་ཅང་ཉུང་ཉུང་ཆགས་འགྲོ་གི། ད་དེང་སང་ཡང་དེ་ནས་ཧ་ལམ་ཉུང་ཉུང་འདྲ་ཅིག་ཆགས་བསྡད་པ་འདྲ་ཅིག་ད་ཅིག་ལྟ་འོང་དུས་ད་རྒན་ཚེ་རྣམ་རིན་པོ་ཆེ་དེ་དུས་ལག་ལེན་བྱེད་ཀྱི་ནང་ལ། བྱེད་མཁན་ནང་ལ་ཡོད་ཟེར་དངོས་སུ་ཞུགས་མྱོང་ཟེར་མི་མང་པོ་རེད། ཁྱེད་ཀྱིས་དངུལ་ཆུ་བཙོ་བཀྲུ་བཟོས་ལེ་ཟེར། བཟོས་མེད་ཟེར། ད་ད་ད་ཅིག་བཟོ་རྒྱུ་ནི་བཟོ་ཐུབ་ས་རེད་བ་ཟེར་དུས། ད་བཟོ་ཤེས་ས་མ་རེད། རྦད་དེ་བརྗེད་སོང་ཟེར། བརྗེད་སོང་ཟེར་དགོས་ན་འདྲ། དེ་ནི་ལག་པ་འཆང་མ་བྱས་ན་དེ་ནི་ད་མ་ཤེས་པའང་འདུག་ད་ལྟ་ཞུ་ཡིག་དེ་སོགས་ལ་སོགས་པ་ཡིན་ན་ཁོ་རང་དེ་ནི་ལམ་སང་ལས་བཅུག་དེ་བྱས་འགྲོ་གི་འདུག་བ། དེ་བྱས་དུས་དེ་ནི་ཤེས་སླ་པོ་རེད་ཤག་ང་ཚོ་བོད་སྨན་དེ་ཆི་ཟེར་དགོས་རེད་གོ། ད་འདི་ལ་གཅེས་སྤྲས་ཆེ་ཟེར་དགོས་ན་འདྲ། དད་པ་ཆེ་ཟེར་དགོས་ན་འདྲ། དེ་ནི་ཅིག་དམར་ཁྲིད་དང་ལག་ལེན་དང་ལུང་དང་དེ་ནི་དབང་དང་དེ་སོགས་ཅིག་མེད་ན་ད་བཟོ་ཕོད་ལེ་མ་རེད། ཅིག་ཅིག་ཅིག་ཟེར་དེ་བྱས་བཞག་དུས་དེ་ནི་འདི་ལག་ལེན་ཡར་རྒྱས་མི་འགྲོ་བ་གི་ཡང་ཆི་ཟེར་དགོས་གི་བཀག་རྡོ་ན་ཅིག་ཆགས་འདུག་གི། འདི་སོགས་ཏོག་ཙམ་ཏོག་ཙམ་བཟོ་དགོས་གི། ད་སློབ་མ་ཁ་ཤས་ཀྱིས་ད་ནི་བཟོ་གི་འདུག་བཟོ་ཤེས་གི་འདུག་འདི་སོགས་བཟོ་མི་ཤེས་ས་ཁྱོན་ནས་མ་རེད། དེ་བྱས་དུས་ཁ་ཤས་ཀྱིས་ད་ནི་ད་ཚ་སྲེག་ཆེན་མོ་སོགས་ད་ནི་ཅིག་དམར་ཁྲིད་ཐོབ་དགོས་གོ་ཟེར། ད་ནི་ལག་ལེན་ཐོབ་དགོས་གོ་ཟེར་དེ་འདྲ་གསུངས་འདུག་གི། ད་འདི་སོགས་ད་དེ་འདྲ་དགོས་ཡ་ཁྱོན་ནས་མ་རེད། ད་ལས་དགོས་གི། ད་ད་དུང་དངུལ་ཆུ་བཙོ་བཀྲུ་ཆེན་མོ་ན་ཅིག་ཡིན་ན། ཅིག་དམར་ཁྲིད་ཅིག་མཐོང་མ་མྱོང་བ་ཁྱོད་ཀྱིས་རང་བཟོ་བྱས་ནས་ཟེར་དགོས་མ་ནི། ཅིག་ཚོད་ལྟ་བྱས་ལུས་ཟེར་ན་ང་སྐད་བཤད་མི་ཕོད་དོ། ད་ཡང་ཁོ་རང་ཅིག་ལས་ཀ་དེ་བཀའ་ཉན་ཆེན་པོ་འདྲ་ཅིག་ཟེར་དགོས་མ་ནི། རེད། བཀའ་ཉན་པོ་བཀའ་ཉན་པོ་ཟེར་ན། ད་འགག་གནད་ཁ་ཤས་ཧ་མ་གོ་ན། དེ་ནས་སྐྱོན་འདྲ་ཏོག་ཙམ་བྱེད་ཀྱི་འདུག་གཙོ་ཆེ་བ་མི་ལ་དེ་དཀྲུག་འདུག་བྱེད་ཡོང་ན་དེ་ནས་ཉེན་ཁ་འདྲ་ཆེན་པོ་འོང་འདུག་མི་ཚོ། དེ་ནས་དེ་མིན་འདྲ་པོ་ཡིན་ན། ད་ཅིག་མཐོང་ཚར་ནས་ད་དེ་ནས་ལུས་ལས་ཆོག་ད་དེ་མ་ཐོན་ན་ད་དེ་ཚོ་ཅིག་ཆུང་ངུ་ཆུང་ང་ཚབ་བཟོ་དེ་ཚོ་རྦད་དེ་ད། དེ་འདྲ་ལས་མ་ཆོག་པ་ཁྱོན་ནས་རེད་མི་འདུག་དེ་བྱས་དུས་དེ་ཚོ་བྱེད་དགོས་འདུག་ཟེར། འདིའི་ནང་འདྲ་པོ་ཡིན་ན་ཚ་བཟོ་སྟངས་དེ་ཚོ་ཅིག་ལྟ་བྱས་ནས་ཤེས་ས་ཡོད་བསམ་བསམ་འདྲ་ཅིག་རེད། འོ་དེ་འདྲ་རེད། དེ་ཡང་སྐབས་དེའི། ངོས་འཛིན་སྣེ་མང་ཡིན་པ་འགའ་ཞིག་ལ་ཞིབ་ཕྲའི་རྒྱས་བཤད་དང་གཞུང་རྒྱུ་མཚན་ཁུངས་ལུང་བཅས་བཅས་པ་གསལ་པོར་བཀོད་ཡོད། ཡང་ངོས་འཛིན་མི་གཅིག་པ་དེ་ཚོ་རྩོད་པ་ཡོད་རིགས་དེ་ཚོ་ལ་སོགས་པ་ལ་དེ་ནས་ཏོག་ཙམ་ཏོག་ཙམ་རྒྱུ་མཚན་དང་བཅས་ནས་དེ་འདྲའི་གསལ་ཁ་བྱས་ཡོད། དེ་ཡང་སྐབས་འདིའི་སྨན་གྱི་ཞུ་རྗེས་ཞེས་པ་ནི། ད་ལྟ་འདིའི་ནང་ལ་ཞུ་རྗེས་བསིལ་བ། ཞུ་རྗེས་དྲོ་བ། ཞུ་རྗེས་སྙོམས་པ་ཟེར་མི་ཅིག་ཡོད། ད་འདི་དེའི་སྔོན་ནས་པར་གཞི་དང་པོ་དེ་བྲིས་པའི་སྐབས་སུ་ནས། རྗེས་སུ་ནས་དེ་ནས་དེ་འདྲ་རྩོད་པ་ཟེར་དགོས་ན་འདྲ། དྲི་བ་ཟེར་དགོས་ན། སྟོན་མོ་དེ་འདྲ་བྱུང་། དེ་ནས་རྒྱུད་ཀྱི་ནང་ལ་ཞུ་རྗེས་མངར་བ་དང་ཞུ་རྗེས་ཁ་བ། ཞུ་རྗེས་སྐྱུར་བ་གསུམ་རེད་བ། དེ་འདྲ་གསུངས་འདུག་དེ་ནས་ཁྱོད་ཀྱི་དེ་དེ་ནས་ཅི་འདྲ་ཡིན་ཟེར། དེ་འདྲ་གསུངས་གི། ད་འདི་ང་གི་དེ་དུས་གསལ་བཤད་བྱེད་ཤེས་ལེ་མ་དེ། ང་གི་དེ་དུས་ང་རང་གི་འདོད་པ་འདོད་བློ་བྱས་ནས་དེ་འདྲ་གི་ཐད་ཀར་བྲིས་བཞག་པ་ཆེ་མིན། དགེ་རྒན་མང་པོ་ལ་བཀའ་འདྲི་ཞུས་ཏེ་བྱས་པ་ཡིན། དེ་དུས་བཞུགས་པའི་དགེ་རྒན་འཇམ་ཆུང་ལ་སོགས་པ། དེ་འདྲ་བྲིས་ན་ཆོག་གི་འདུག་གསུངས། དེ་བྱས་ད་འདི་གི་རྒྱུ་མཚན་དེ་དེ་ན་ངས་ཅིག་བྲིས་ཡོད། དྲིས་ལན་འདྲ་ཟེར་དགོས་ན་འདྲ། གསལ་བཤད་ཟེར་དགོས་ན་འདྲ།